ཨོ་ཆོས་གྲོགས་རྣམ་པ། ད་དེ་དགོང་ཁམས་ཕྲུག་ནས་བཤད་རྒྱུ་ཡིན། ད་མདང་དགོང་བཤད་མ་ཐུབ་ནི་ཁུ་དགོང་མོ་གི་དེ་ཡིན་གྱི་ན། ད་རོ་ལངས་ཟིག་དུས་ནོ་གི་མཚམས་དེ་ན་ཡོད་ནི། ད་རོ་ལངས་དེ་ཁི་སང་གི་རོ་ལངས་གཉིས་ཀ་འདི་བཏང་ཡིན་ན། ཕྱིར་ཁོ་རེ་ད་ལོ་བརྒྱ་ལ་སོགས་པ་དེའི་གྲོགས་པོ་ཚང་མ་ཕྱིར་ཡོང་རེ་ད་ཚོ་ད་ཁི་ཆེ་བ་གི་ཕྱག་འཚལ་ཡིན་ནི་བྱུང་། ཁྱེད་ཀྱི་བཀའ་དྲིན་འགྲམ་འདི་ད་དཀོན་མཆོག་ད་གི་ཐར་ས་ཡོད་ནི་མ་རེད་ཟེར། ད་འདི་འདྲ་བའི་འཇིགས་སྐྲག་ཆེན་པོ་ཟིག་མགོ་ཡོང་བ་ཟེར་ནི་ད་ཧེ་བཟོ་འདེབས་ནི་ཕྱག་བཟོ་ཚར་ནི། ད་ན་ཚོགས་ཚོགས་གི་སུ་ད་ཁི་སང་གི་དེ་ནས་ད་ཁི་ཆོ་བཟོ་གྱི་ན་སེམས་མ་ཕན་ནི་ཆེ་སོང་ཟེར་གྱི་ད་ཚང་གི་འཇིགས་པ་འདི་ད་དུ་མོ་ཅིག་ཅིག་གི་ཆེ་པོ་ཟིག་ཡིན་ནི་མ་རེད། ཨ་ཐུར་ཡིན་ན་ད་ཤི་འགྱོ་རྒྱུ་རེད། དེ་ཤི་སོང་ན་ར་ད་སྐྱེ་སྐྱེ་གཉིས་ཀ་ཤི་གི་ཡོད་ནི་རེད། ཤི་སོང་ནོ་ཐམས་ཅད་པོ་སྐྱེ་སྐྱེ་གཉིས་ཀ་ཤི་དགོས་ན་ད་ཆོ་ར་དུས་སྐབས་རེད་དྲ་ར། སྤྱིར་གི་ས་ལས་སོང་ན་ད་འཁོར་བ་གི་སྡུག་བསྔལ་དྲ། ད་ཕྱི་མ་གི་འཇིགས་སྐྲག་འདི་ད་འདི་ལས་ལྷག་པ་ཡིན་ནི་རེད། ད་འཇིགས་པ་ཐམས་ཅད་ཀྱི་ནང་ནས་འདི་དུ་མོ་འཇིགས་རྒྱུ་ནི་མ་རེད། ད་འཁོར་བའི་སྡུག་བསྔལ་ད་ལྟ་ཞིག་འདི་ཚེ་ཕྱི་མ་གི་བར་དོ་གི་འཇིགས་སྐྲག་ལ་སོགས་པ་ད་འདི་ལས་ལྷག་པ་ཡིན་ནི་རེད་ཟེར་ནས། སྤྱིར་གི་ད་དེའི་ནང་ན་ད་ཨ་ཁུ་གྲྭ་བ་ཆ་རེ་ཡོད་ནི་རེད། རབ་ཏུ་བྱུང་སང་བྱུང་ནོ་འདི་དག་འདི་འཁོར་བ་གི་འཇིགས་སྐྲག་དེ་ལས་བཟོ་གྱི་ན་ཐར་རྒྱུ་གི་ཆེད་དུ། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཐུབ་ནི་དྲ། རབ་ཏུ་བྱུང་ན་ཡང་ཆོས་རྣམ་དག་རེ་སྒྲུབ་མ་ཐུབ་ན། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ལས་གྲོལ་གྱི་ཟེར་ན་ད་དཀའ་མོ་ཟིག་ནི་རེད་ཟེར་ནས། ད་བྱེ་བྲག་ཏུ་བཤད་ནས་འགྱུར་གྱི་ན་ངན་སོང་གི་སྡུག་བསྔལ་དེ་དག་དེ་ཡིན་གྱི་ན། ད་ཤི་གི་འཇིགས་སུ་རུང་བ། ད་རང་དབང་ན་མེད་ནི། དེ་མོ་གི་འཇིགས་སྐྲག་ཡིན་ན་འཇིགས་སྐྲག་དེ་ལས་ཐར་དགོས་ན། འཇིགས་སྐྲག་དེ་ལས་གྲོལ་དགོས་ན་ད་ཆི་ཟིག་ཡིན་ཟེར་ན། ད་ལས་རྒྱུ་འབྲས་འདི་ལ་ཡིད་ཆེས་ནས་ད་ལས་ནི་ད་ཤི་གི་ལས་རྒྱུ་འབྲས་གི་དཀར་ནག་གི་བླང་དོར་འདི་དག་འདི་མ་འཆུག་པ་ཟིག་ད་ཚུལ་བཞིན་དུ་མཛད་རྒྱུ་འདི་ག་གི་ཆེ་ནི་རེད་ཟེར་ནས། འདི་དག་འདི་ཆི་ཟིག་གོ་ནི་རེད། ལས་རྒྱུ་འབྲས་གསུང་རྒྱུ་འདི། རིམ་གྱིས་རིམ་གྱིས་འདི་ར་སྦྱང་བ་ལྟ་བུའི་ནི་ཆུང་ངུ་ནི་འོ་ད་འདི་ཡིན་མི་ཉན། འདི་གསུང་དགོས་ཟེར། ད་དགེ་བ་འདི་དག་འདི་དག་སྒྲུབ་དགོས། འདི་བཟོ་གྱི་ན་ད་ཅི་ཁིར་ག་གོ་སྐབས་རེ་ཡོད་ཁ། དགེ་བ་གང་དང་གང་ན་གོ་སྐབས་འདི་དག་འདི་ཤོར་མི་ཉན་ཟེར་ནས། ད་ཞིག་གོ་སྐབས་འདི་དམ་འཛིན་དེ་ལས་ཆུང་བ་དགེ་བ་འདི་བ་གི་ཆུང་ས་ནས་སྒྲུབ་ཡིན་ནི་ཆུང་བ་ན་ད་ཆེན་པོ་ཆེན་པོ་ཏག་ཏག་སྒྲུབ་གཏོང་གི་དཀའ་ནི། ཆུང་ཆུང་ན་རིམ་གྱིས་རིམ་གྱིས་སྒྲུབ་ཡིན་སོང་ན་ད་བཟོ་གྱི་ན། ད་བཟང་གི་ཁ་བཟང་སོགས་སོང་ན་བཟང་གི་ལོག་རྒྱུ་ནི་རེད། མི་དགེ་བའི་ལས་འདི་ཙག་ཙིག་ཟིག་ལས། མི་དགེ་བ་འདི་མོ་ཆུང་ཆུང་ཟིག་བཟོ་སྒྲུབ་བཏང་ན་ར་ད་དྲག་རྒྱུ་རེད་འདོད་ལས་ཆུང་ན། དེ་མོ་ཡིན་ནས་སོང་ན་མི་དགེ་བའི་ཁ་མི་དགེ་བ་དེ་སོགས་སོང་ན་ཡང་སྡིག་པ་མང་བོ་འགྱུར་རྒྱུ་ཡོད་ནི་རེད་ཟེར་ནས། དེའི་སྡིག་པའི་བྱེད་ལས་གི་མར་ངན་སོང་གི་སྡུག་བསྔལ་དེ་དག་དེ་མྱོང་དགོས་ནི་རེད་ཟེར་ནས། དགེ་བ་ཕྲན་ཚེགས་རེ་སོགས་སོང་ན་དེའི་བཟོ་གྱི་ན་འབྲས་བུ་གི་ཡར་མཐོ་རིས་གི་ཐར་བ་ཟེར་ནས་ཆུང་ན་ད་བདེ་སྐྱིད་གི་ལམ་དེ་དག་དེ་སྙེག་དགོས་ནི་རེད་ལ་སོགས་པ་ད་དེ་མོ་གི་རིམ་གྱིས་ད་བཟོ་གྱི་ན། དཀར་ནག་གི་ལས་གང་དང་གང་ཡིན་ན་ར་རིམ་གྱིས་འབད་པ་ཡིན་ནས་ཆུང་ནི་འདི་རང་གི་བ་གི་བཟོ་གྱི་ན་ཆུད་ཟོས་མ་བཏང་ན་འབད་པ་ཡིན་སོང་ན་ད་དཀར་རོའི་ཕྱོགས་ར་སྙེག་ཐུབ་སུ། དཀར་རོ་དགེ་བའི་ལས་ཟིག་སྒྲུབ་དགོས་ད་ཚོ་ནམ་ཡིན་རུང་ད་རང་གཅིག་པོ་བསམ་མི་ཉན་ནོ། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་བཅུག་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་ནོ། འདི་ཐམས་ཅད་པོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་ལས་ད་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟིག་གི་ལམ་མ་ཅིག་འགོད་བཅུག་དེའི་ཕྱོགས་དེ་བཟོ་གྱི་ན་བསམ་པ་རྣམ་དག་རེ་ཡིན་ནི། དེ་གས་སོང་ན་དགེ་བ་དེ་བཟོ་གྱི་ན་ཆོས་ཆེ་ནི་རེད་ཟེར། དགེ་བ་གང་དང་གང་སྒྲུབ་ན་ར་སྔ་མ་ནས་ཡང་བཟོ་གྱི་ན་ད་བསྔོ་བ་སྨོན་ལམ་རྣམ་པར་དག་པ་རེ་གི་མཚམས་སྦྱོར་ཡིན་ནི་ཆུང་ནི་འདི་གས་སོང་ན་དགེ་བ་དེ་ཡང་ཆུད་ཟོས་མི་འགྱུར་ནོ་ལ་སོགས་པ། དེ་མ་གཏོགས་ད་ཅིག་རོ་ལངས་ལྟ་བུ་ཟིག་ཡོང་ན་ད་ལྟ་བྲིས་ནས་ཐར་རྒྱུ་ཟིག་མིན་ནོ། རྗེ་བཙུན་མི་ལ་རས་པ་གིས་ནང་གི་སེམས་ཉིད་མ་བྲིས་པར་ལུས་པོ་བྲིས་པས་ཅི་ལ་ཕན་དུ་གསུངས་ནི་ཟེར་ནོ། ནང་གི་སེམས་ཉིད་འདི་མ་བྲིས་ད་ལས་ཀྱང་ན་ཕྱི་གི་ལུས་པོ་བྲིས་ནས་ཐར་རྒྱུ་མ། རང་གི་ཅིག་གཅན་གཟན་གྱི་འཇིགས་པ་ལ་སོགས་པ་འདི་མོ་ཙག་ཙིག་ཟིག་ན་བྲིས་ནས་གནས་སྐབས་གནས་སྐབས་ཐར་རྒྱུ་ན་ཐང་ར་དེ་གནས་སྐབས་ཙམ་ཟིག་ནི། ད་སྤྱིར་གི་འཁོར་བའི་སྡུག་བསྔལ་འདི་དག་འདི་ད་ནང་གི་སེམས་ཉིད་འདི་དག་འདི་བཟོ་གྱི་ན་ཐར་བའི་ལམ་དེ་ར་མ་ཞུགས་བར་དུ་ད་ཕྱིའི་ལུས་པོ་བྲིས་ནི་ཟིག་གི་དེ་ཐར་རྒྱུ་ནི་མ་རེད་ཟེར་ནས། ད་དེ་མོ་ལ་སོགས་པ་ད་ཁོང་གི་ཆེ་ཤེས་ཚིག་མང་ཟིག་བཤད་བས་ན། ད་ཁི་ཆོའི་སེམས་བཟོ་ཅིག་ཕན་འབྲས་ཐོགས་ཡིན་ན་དེ་མོ་རིགས་ཀྱི་སྐྱིད་སྡུག་ཅིག་ཐར་ར་ད་ཆི་ཟིག་བཤད་ནི་ནོ། ད་ཁོང་གི་མི་དྲན་གི་ཟེར་ནས། ད་སོ་ཡིན་ན་ཞིག་ད་དུ་དེའི་རྒྱུ་མཚན་དུ་དེ་ཤེས་སོང་གི་ཟེར་ནས་བྱུང་། དེ་སུ་གོ་གི། དེ་ནས་ད་རོ་ལངས་འདི་ཉན་གྱི་ན་ད་ཁི་ཉིན་ན་ཤི་ཐང་ནོ་དེར། ད་ཞིག་དོག་ད་རྒྱུས་ལངས་རེད་ཟེར་ནས། རྒྱུ་སྐར་ཅན་པོ་དོག་བཟོ་གྱི་ན་འདི་ལ་དཀའ་སེ་ཟིག་རེད་ཟེར་ནོ། ད་རུས་པ་ཅན་པོ་དོག་ཙེ་ཟིག་བརྒྱབ་ན་ཐོར་གི་ཐོར་གི་བཅུག་གི། དེ་མོ་ཉེ་གི་སྔན་ཆད་ལ་ར་བ་གི་ལོ་ལོན་ཟིག་བཤད་གོ་ནི་དེ་མོ་གོ་མྱོང་བ་ར་ད་ངོ་མ་ར་རེད་ཟེར་ནོ། ངེས་སུ་ཐུག་ན། ད་རྒྱུ་སྐར་ཅན་པོ་དོག་ཅིག་དཀའ་གི་ཟེར་ནས། ད་དེ་མོ་ཟེར་ནས་ཆུང་བ་ད་རོ་ལངས་ད་དུས་ཐང་ད་ཁི་ཆོ་དེ་དགོང་མོ་དེ་འོར་གི་འཇིགས་ཁ་ཡོད་གོ་ནི་མ་རེད། ད་ཁི་སང་གི་ཐུགས་རྗེ་གི་འཇིགས་སྐྲག་དེ་ལས་ཐར་སོང་ནི་སྟབས་ཀྱི་ད། ད་ཅ་བཟོ་སྐུ་ཡིན་ནི་ཆུང་བ་ན་ཁི་ཆོའི་སེམས་བཟོ་གྱི་ན་སྣ་ལ་ཧ་བས་ན། དེ་ཤེས་ན་ད་ཁིར་གི་རོགས་པ་དེ་རྣམ་པ་བཟོ་ར་ནི་ཆུང་བ་ན་མཉམ་དུ་ཁི་སང་དེ་ཤེས་ཞིག་ཟེར། ལུས་སེམས་གཉིས་ཀ་དེ་འབོ་ལས་མ་ར་ཉ་ཡིན་ནི་ཆུང་བ་དེ་མོ་ཡིན་ན་ཟེར། ནང་རིགས་སྔ་སེ་ཡར་ལངས་ཡི་ད་ལས་ཆེ་བོ་ན་ད་དེ་རོགས་པ་ཐམས་ཅད་པོ་ར་མཉམ་དུ། ཧ་ར་རིམ་གྱིས་སོང་བའི་ཆེ་བོ་ནི་ད་ཉི་མ་ཆ་གཅིག་ག་སོང་ཟིག་ཉི་མ་ལྔ་འདྲ་མོ་ཟིག་གི་ས་མ་སོང་བའི་ཐ་ཚོ་ད་སྡེ་བ་ཟིག་ཐུག་བཏང་ཟིག་དེ་བར་དུ་ནི་བ་གི་སྡེ་བ་ཡིན་ནི་ཁེ་རེ་ཅང་མེད་གི་ཟིག་གི་ཉི་མ་ལྔ་འདྲ་འདྲ་ཟིག་ད་སོང་བའི་ད་འཇའ་བ་འགྲོ་བ་འདི་ཁེ་རེ་ཅིག་ངང་ལ་ང་ད་ཆེན་པོ་ཡིན་ནི་མི་ཤེས་གི་ད་ཧོར་རྡོ་ཅོར་རྡོ་དེ་ཁེ་ནི་ཧེམ་ནི་ཡིན་ནི་རེད་དྲ། དེ་ནས་གྲོང་བ་ད་སྡེ་བ་ཟིག་ག་ཐུག་ནས་ཆེ་བོ་ནི་དེ་ནས་མྱི་ཟིག་ག་ཆ་གཅིག་སྔ་ན་ཡོང་བ་ནི། ད་ཧ་ཀི་ལུང་ནང་ན་མ་ར་གཅིག་ཡོང་གོ་ནོ་དེ་རིགས་ཆེ་བོ་ད་སྔ་ན་རྒྱུག་གི་ཡོང་བའི་ཆེ་བོ་ནི་ཁྱེད་ཚོ་གང་ནས་ཡོང་ནས་ཟེར་ནས། ཁྱེད་ཚོ་ལུང་བ་ག་ནས་ཡོང་ཐུག་གི་ནང་ཟེར་ནོ་གན་གི་ཧན་ཆི་ན་ད་འཇིགས་སྐྲག་ར་དུ་མོ་ཅང་མེད་གི་ནས་ཟེར། ཁོང་ཚོས་ད་སྔ་མ་ད་ཞིག་ད་རོ་ལངས་ཡོད་ཚོ་སྡེ་བ་དེ་གི་མྱི་ཡིན་ནས་ས་གི་དེ་ནས་ད་ཁོང་ཚོ་སྡེ་བ་དེ་ན་ཡོད་དུས་ཐ་ཚོ་དེ་ད་ཞིག་ད་ཤི་བོ་གཉིས་རོ་ལངས་རྒྱབ་བཏང་ཆེ་བོ་ནི་འོ་བ་གི་ས་ཆ་དེ་མྱི་མང་བོ་ཤི་ཡིན་ནི། ད་རོ་ལངས་དེ་མགོ་འཇའ་ཁ་ཞིག་བཏང་ན་ཤི་འགྱོ་ནས་ཟིག་གོ་གི་ད་ཁིར་གི་གསོད་མི་ཐུབ་ནོ་དོ་འཇམ་ལྕེ་ཞིག་རྒྱབ་ཡོད་ད་ཅི་ཐོག་ནས་ཟིག་གོ་གི་ད་ཁོང་གི་གྲོགས་པོ་དེ་ཚོ་ད་འཇམ་ལྕེ་རྒྱབ་ནོ་དོ་ད་ཙིག་ཙིག་ཨ་ཐུག་གི་སྡིག་ཐུག་ཡིན་གི་མེད་གི་འཇམ་ལྕེ་རྒྱབ་བཏང་ནོ་དོ་ཁིར་ཅེ་རོ་ལངས་གི་གནོད་མ་ཐུབ་ནོ་དོ་གོ་གི་ད་ཁིར་སི་ལ་འཇམ་ལྕེ་ར་རྒྱག་མ་ཐུབ་ནོ་དེ་རེད་དྲ་ར། དེ་ནས་ད་མགོ་འཇའ་ཁ་ཟག་བཏང་ནོ་ཨ་ནི་ཤི་འགྱོ་ནས་ཟིག་གོ་གི་ད་དེ་ཁེ་ནི་ཁོང་ཚོ་མི་ང་ཤི་ར་སོང་བ་ཁོང་ཚོ་བྲོས་ནས་ཆེ་བོ་ནི་ད་ས་ཕྱོགས་འདི་ཟིག་ཡོང་བ་ད་ཡོད་ནི་ཡིན་ཟེར་ནས། ད་ལོ་འདི་ཉིད་ཟིག་གི་རིང་ད་རང་དེ་དེ་དོག་དེ་ཧ་ཀི་ལུང་བ་ག་ནས་སི་ར་ཁུ་རེ་ལམ་ག་ན་ཞིག་ཉི་ཟིག་ཡོང་ནི་ཟིག་བ་གི་མེད་ད་ཟེར། ཁྱེད་ཚོ་ཡོང་ན་ཅང་འཇིགས་སྐྲག་ར་མེད་ཁི་ནས་ཟེར་ནས་ཆེ་བོ་ནི་ད་དེ་ཁེ་ནི་ད་བཤད་ལས་ནི་འགྲིག་གི་ཡོང་ཟིག་ཉི་མ་ང་ཟིག་ཧི་ནང་ཟིག་ད་དེ་ཚོ་ད་ཡིན་རྒྱུ་ཨ་ར་གན་གི་ད་རྒྱ་གར་གི་སྐད་ཆ་ནི་འགྲོ་དུ་མོ་ཟིག་ཡིན་གོ་གི་ར་དེ་ཁི་ཆོའི་རོགས་པ་ཆོའི་ནང་ན་མོན་གི་མོན་ཡིག་གི་གནས་སྐོར་བ་ཟིག་ད་རྒྱ་གར་གི་སྐད་ལ་ཧ་ཅང་མཁས་ནི་དུ་མོ་ཟིག་ལོ་ཙཱ་བ་ཟིག་ཡོད་གོ་གི་ལོ་ཙཱ་བ་དེ་བཤད་ལས་ད་ལས་ད་རོ་ལངས་དུས་སུ་གི་རྣམ་པ་ར་དུ་མོ་ད་ས་བོ་ཐོག་ཁོ་ཡིན་ནི་རྗེས་ཤེས་ད་སོ་ད་འོ་ད་ཁི་ཆོ་ཧ་ལས་ནི་ངོ་མཚར་རེ་ཆེན་བོ་ད་ཁི་ཆོའི་ནང་ན་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟིག་ནོ་ཁོ་ཐག་རེད་ཟེར་ནི། ད་རོ་ལངས་དུ་དུས་དང་ནོ་དོག་ད་བ་གི་ངོ་མ་ཅན་གི་བཀའ་དྲིན་ཆེ་ཟེར་ནི། ད་ཁོང་ཆོ་དེ་ཞིག་ནི་ཆུང་ད་འདི་ས་ཟིག་ག་བྲིས་ནི་ད་འོང་ག་ས་ནི་ཐོན་ཐོང་དོ་ལི་ཆུང་ནི་ཤོག་ཏུ་ཚ་ར་སོ་ལྟ་ནི་འདྲི་ཡིན་ནི་ད་དེ་ཤེས་ད་ནི་སྐབས་དུ་མོ་ཟིག་གོ་གི་ད་ལས་དབང་གི་ཡིན་ན་ད་ཁོང་རིག་གི་དུ་དོག་ཏུ་འདི་དགོས་ནོ་སྟབས་གི་དེ་ཤེས་ནི་དུས་དང་ཆུང་ནི་ད་ས་ཤོག་ཏུ་དོག་བསྟན་གྱི་ན་རོ་ལངས་གི་འཇིགས་པ་སེལ་ལི་ཆུང་ནི་ད་ཡུལ་ཕྱོགས་དུ་ཐམས་ཅད་པོ་ནི་བདེ་ལ་བཀོད་ནོ་ད་ཁོང་རིག་གི་ཡང་སྐུ་ཚེ་འདིའི་ནང་གི་ད་སེམས་ཅན་གི་འགྲོ་དོན་མཛད་ནི་ཟིག་མིན་ན་ཟེར་སྐྱིད་ཅང་མེད་གི་ཡ་དུ་མོ་གི་མཛད་པ་ཞིག་རེད། དེ་ནས་རིམ་གྱིས་ད་རྒྱ་གར་གི་གནས་དེ་ནས་འཇའ་གི་འཇའ་གི་སོང་ཆེ་བོ་ནི། ད་ཆུ་སྦྲུལ་ལོ་ཟེར་ད་འབྱུང་བ་ཆུ་ལོ་རེ་རུ་ཡིན་ནོ་གི་ལོ་ཟིག་གི་ད་ས་ག་ཟླ་བ། ད་ཆོས་ཡིན་གྱི་ན་སྨྱུང་གནས་ཆེན་པོ་འདི་ད་བཞི་བ། བཞི་བ་15་གི་ཉི་མ་དུ་མོ་ཟིག་ག་ད་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་དབང་པོ་ཁིར་སང་གི་བཟོ་གྱི་ན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ད་ཞིག་གི་བཟོ་གྱི་ན། ད་ཆོས་འཁོར་བསྐོར་ནོ་ཟེར་ད་ཡུམ་དམ་པ་12་ལ་སོགས་པ། ཟབ་མོ་སྟོང་པ་ཉིད་ཀྱི་ཆོས་འཁོར་བསྐོར་སོགས་གནས་ཁྱད་པར་ཅན། བྱ་རྒོད་ཕུང་པོའི་རི་ཟེར་གྱི་ཟིག་ནོ་ད་ཟེར་བྱ་རྒོད་ཕུང་པོའི་རི་ལ་ཟེར་ནས་དེ་ཁའི་ཡོད་ནོ་བྱ་རྒོད་ཕུང་པོའི་རི་དུ་དོག་དེ་ད་ད་ཐོན་བཏང་ཟིག་ཟེར་ནས་ད་དུ་དོག་དེ་འཇའ་གི་ཧེམ་ནི་རེད་ཟེར་ནས། ད་བཟོ་གྱི་ན། དེའི་ཉི་མ་དུ་དོག་དེ་ད་དུས་ཆེན་ཡིན་ནོ་སྟབས་ཀྱི་ས་དེ་ན་ད་རྒྱ་གར་གི་ཡུལ་བ་ད་བཟོ་གྱི་ན་དེའི་མྱི་ཁུར་གི་ས་གནས་གི་མྱི་ར་དེ་མིན་ཚེ་ད་འོག་གི་ས་ཆ་ལ་ལུང་ད་དེ་ཡང་ན་གན་ན་ཕྱི་གླིང་བ་ལ་སོགས་པ། གྲོང་ཁྱེར་གཞན་དག་གི་མྱི་ར་ད་ལ་པོ་དོག་བཟོ་ཟེར་གྱི་འཛམ་གླིང་བཟོ་ཟེར་གྱི་དེ་ནས་ད་འོད་ལ་སོགས་པ་ད་གང་ནས་ཡོང་ནོ་གནས་སྐོར་བ་ཤིན་ཏུ་མང་བོ་ཟིག་ཧེ་བའི་ད་བ་ནི་དུ་མོ་ཟིག་རེད་ཟེར་གོ་གི། སྐབས་དེ་དོག་དེ་ཡིན་གྱི་ན་ཁོང་རིག་གི་མཐོང་སྣང་དེ། ད་བྱ་རྒོད་ཕུང་པོའི་རི་བོ་འདི་དོག་འདི་བ་གི་ཐ་མལ་པའི་རྣམ་པ་ཟིག་གི་མ་མཐོང་བ་ཆེ་བོ་ནི་དེའི་ས་རྡོ་རི་བྲག་ཐམས་ཅད་པོ་བ་གི་ལན་ཚྭ་གི་པོ་ཏི། ད་ཚེ་བསྟན་པ་བསྟན་པ་ཡིན་ནི་ཆེ་བོ་བཀའ་འགྱུར་བསྟན་འགྱུར་ཟིག་གི་གཞུང་ནོ་གི་དུ་མོ་གི་རྣམ་པ་ཟིག་གི་མཐོང་ཐུབ་ནི་ཆེ་བོ་ནི་ད་བ་གི་ཡ་ར་རི་གི་རྩེ་ད་ཧེ་བའི་སྣ་མ་ཐ་ཞིག་དེ་ལ་ཀ་དཔེ་ནི་འཇོག་གོ་གི། ད་ད་ཙེ་སེ་གི་ད་ཐམས་ཅད་པོ་མགོ་བའི་གི་ནས་ནི་ཧེ་མ་ཐུག་ནི། ད་ཧ་ར་ད་གོམ་པ་གང་གི་ས་ཧེ་ན་ཡང་ད་ཆེ་བོ་ད། ད་དུ་མོ་གི་ལན་ཚྭ་གི་པོ་ད། ད་རྒྱ་དཔེ་ནི་འདི་དུ་མོ་གི་རྣམ་པ་ཡིན་ནི་མཐོང་དང་ས་རྡོ་རི་བྲག་ཐམས་ཅད་པོ། ད་བཅོམ་ལྡན་འདས་བཞུགས་ནོ་གི་བཞུགས་ཁྲི་ཡོད་ཚུལ་རྩིབས་དེར་ག་ད་བ་གི་འགྲོ་གྱི་ན་མགོ་མི་འཇོག་གོ་གི། ད་འཇོག་མ་ཐུག་ད་དེ་ན་སེམས་ཅན་གི་ད་མགོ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 ་གི་སོང་གི་ཁི་སང་གི་དེ་ཚོ་གི་དུ་མོ་ལྟ་བུ་ཡིན་གོ་གི། དེ་ནས་འཇའ་སྐོར་བ་ཐམས་ཅད་ཀྱིས་བཟོ་གྱི་ན་ད། དེ་བ་གི་མཐོང་སྣང་དུ་དོག་ཁི་སང་གི་མཐོང་སྣང་དུ་མེད་སོང་ལ་ད་གོ་ད་ད་ཐམས་ཅད་པོ་མགོ་མེད་ན་ལ་ཁའི་གདང་ངེ་བོ་ཐ་ནོ་དུ་མོ་ཟིག་གི་རྣམ་པ་ཁི་སང་གི་མཐོང་ཟིག་དེ་ནས་ད་ཁི་སང་ཡ་ར་མ་ཧེ་བ་ད་ལས་ཆུང་ན་ད་རྩ་ནས་ད་བདག་ཅག་གི་སྟོན་པ་བཟོ་གྱི་ན་མགུར་ལྟ་བུ་བླངས་ཡིན་ཆུང་ན་ད་གདུང་ཤུགས་དྲག་པའི་གསོལ་བ་བཏབ་ནོ་གི་ད་ཁི་སང་གི་སྐྱོ་མགུར་ཟིག་གོ་ནས་ན་ད་འདི་མོ་གི་ཡོད་གི། ད་འདི་མ་ར་འདོན་ན་མི་འདོན། ད་སྤྱིར་གི་བཤད་ནས་སོང་ན་ཤར་གི་ཕུང་བོའི་རི་བོ་འདི་དག་འདི་བདག་ཅག་གི་སྟོན་པ་བཞུགས་ད་ཚོ་ཁུར་སང་དུ་རི་དེ་རྩེ་ནས་བཞུགས་བྱུང་ན་བཟོ་རྒྱུ་ན་ལྷ་ར་མི་ར་ལྷ་མ་ཡིན་ལ་སོགས་པ་ད་འཁོར་བ་གི་དགེ་སློང་དགྲ་བཅོམ་པ་མང་བོ་སྟོང་ཕྲག་མང་བོ་ཡིན་ནས་བྱུང་ན་དེ་ཤེས་ནི་བཞུགས་ན་ར་ད་ཕྱི་ནས་དུ་མོ་ཟིག་བ་གི་ཡིན་གོ་གི་གནས་གཞི་དུ་ཁུར་སང་བྱིན་གྱིས་བརླབས་པའི་བྱུང་ན་ད་འཁོར་མང་བོ་བ་གི་ད་ཆོས་ཀྱི་འཁོར་ལོ་བསྐོར་རེ་བྱུང་ན་དེ་ནོ་གི་རིམ་པ་དེ་ད་མདོ་རྒྱུད་བསྟན་བཅོས་གང་ན་ཡིན་ན་ཡོད་ནོ་དེ་དག་དེ་ར། ད་ལྟ་བ་གི་ཐེ་ཚོམ་མེད་པ་འདྲ། དེ་རིང་ནངས་ཀ་བཟོ་བལྟས་ནས་སོང་བ་ད་ངོ་མ་ཅན་གི་ད་ཅིག་ད་དབུས་དེ་ན་ད་བདག་ཅག་གི་སྟོན་པ་གི་རྒྱལ་ཚབ་ཟེར་གོ་ནི་རེད། ད་སྐུ་ཚབ་ཟིག་སྐུ་གཟུགས་བཟོ་ཡོད་གོ་གི། ད་ཀླད་དེ་ན་མྱི་དུ་མོ་མང་ང་ཟིག་བ་གི་ཚོགས་ས་འདྲ་དུ་མོ་ཟིག་བ་གི་རྩ་བ་ཉིད་ནས་མེད་གི་ཟེར་གོ་གི་ར། ད་ཁུར་སང་ཞིག་ད་ཚོ་ནས་གཞི་ད་ཁུར་སང་གི་དེ་ཁེ་ན་བྱིན་གྱིས་བརླབས་ནོ་ཡིན་གོ་ནི་རེད། དེའི་སྟོང་བ་དེ་ནས་ད་ཁུར་སང་ཡ་ར་རྩེ་ཟིག་ད་ལས་བྱུང་བ་ནི་ད་གླིང་ཀུན་གྱི་མཆོག་གྱུར་འཛམ་བུ་གླིང་ཟེར་ནས་ད་ཤར་ལུས་འཕགས་གླིང་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་ནས་བྱུང་བ་ནི་གླིང་བཞི་གླིང་ཕྲན་དང་བཅས་པ་གི་ནང་ནས་ད་མཆོག་ཏུ་གྱུར་བ་ད་འཛམ་བུ་གླིང་འདི་ཡིན་ནི་རེད། ད་སྐྱེས་བུ་དམ་པ་ད་བཟོ་རྒྱུ་ན་ཆོས་ཀྱི་བང་མཛོད་ཡིན་ཟེར་ནས་བྱུང་བ་ནི། བྱང་སྒྲ་མི་སྙན་ལ་སོགས་པ་ཡིན་གྱི་ན་ནོར་ལོངས་སྤྱོད་བྱེད་ནོ་མ་གཏོགས་ཡང་ཆོས་ཀྱི་ཕྱོགས་ནས་བ་གི་ཡོད་ནི་མ་རེད། ལྷོ་འཛམ་བུ་གླིང་འདི་བ་གི་ཆོས་ཀྱི་བང་མཛོད་ཡིན་ནི་རེད། དེའི་ནང་ནས་ཀྱང་རྒྱ་གར་འཕགས་པའི་ཡུལ་དུ་བདག་ཅག་གི་སྟོན་པ་འཁྲུངས་ས་ཡང་ཡིན་ནི་རེད། དེ་བདག་ཅག་གི་སྟོན་པ་ཁེར་རོ་ཡིན་ནི་མ་རེད། ད་ཞིག་སྔོན་གྱི་འདས་པའི་སངས་རྒྱས་རབས་བདུན་འདྲ། མ་འོངས་པ་གི་སངས་རྒྱས་སྟོང་རྩ་ཐམས་ཅད་པོ་ར་ད་རྒྱ་གར་རྡོ་རྗེ་གདན་འདིར་བྱོན་ནས་བྱུང་ནི་འདི་ནས་ཆོས་ཀྱི་འཁོར་ལོ་བསྐོར་དགོས་ནི་དུ་མོ་ཟིག་ཡིན་ནི་རེད། དེའི་ནང་ནས་བྱ་རྒོད་ཕུང་པོའི་རི་བོ་འདི་དག་འདི་ཡིན་གྱི་ན་ད་ཁུར་སང་ད་མཉམ་མེད་ཟས་གཙང་སྲས་པོ་ཁུར་སང་བཞུགས་ནོ་གི་གནས་ཡིན་ནི་མི་ཚད། དེའི་འཁོར་ཡོངས་སུ་དག་པའི་དཀྱིལ་འཁོར་དེའི་དབུས་ནས་ཟབ་མོ་ཆོས་ཀྱི་འཁོར་ལོ་ཡང་རིམ་པ་བཞིན་དུ་བསྐོར་མྱོང་ནོ་གི་གནས་ར་ཡིན་ནི་རེད། ང་ལས་འཕྲོ་བཟང་བོའི་བྱ་བྲལ་བ་ཟེར་ནས་ད་ཁོང་རི་ཀ་ཡིན་གྱི་ན་ད་ཁུར་སང་ལས་འཕྲོ་བཟང་བོ་ཟིག་ད་བརྩིས་ཡོད་ནི་རེད། ད་འཁོར་བ་ལ་སོགས་པ་རྒྱལ་སྲིད་ལ་སོགས་པའི་ད་སྐྱོན་གྱིས་མ་གོས་པ་ཡིན་ནས་བྱུང་བ་ནི་ད་ཁུར་སང་གི་རྒྱལ་སྲིད་ཁྲི་ཀ་དེ་ནས་བཞུགས་དགོས་རྒྱུ་ན་ར་ད་ཁུར་སང་གི་ན་ཅིག་ད་འཁོར་བ་ཡ་ལས་མ་འདས་པ་ཟིག་རེད་མོ། ད་དུ་སེ་ཉན་གྱི་མ་འདྲ་དུ་མོ་ཙམ་ཟིག་ཡིན་བཏང་ན་ད་ཁུར་སང་དེ་ལས་གྲོལ་ལས་བྱུང་བ་ནི་བྱ་བྲལ་གི་རྣམ་པ་ཡིན་ནི་ད་ཡོད་ནི་རེད། ང་ལས་འཕྲོ་བཟང་བོའི་བྱ་བྲལ་བ་ཟེར་ནས་ང་ལས་དབང་ཧྲ་གི་ཟེར་ནས་བྱུང་བ་ནི། ད་བཟོ་རྒྱུ་ན་གང་མཛད་ན་མཛད་པ་དེ་དག་དེ་ལ་རང་དབང་ཡོད་ནི་སྟབས་ཀྱིས་ད་ལས་འཕྲོ་བཟང་བོའི་བྱ་བྲལ་བ་ཟེར་ནས་དེའི་དེ་རིང་གདུགས་ཀྱི་སྔ་དྲོ་ལ་གནས་ཁྱད་འཕགས་ངོ་མཚར་ཅན་དང་མཇལ་ཟེར་ནས་ད་དེ་རིང་གི་ཉི་མ་སྔ་དྲོ་འདི་དག་འདི་ང་ལས་འཕྲོ་བཟང་ནི་སྟབས་ཀྱིས་གནས་ཁྱད་པར་ཅན་བྱ་རྒོད་ཕུང་པོའི་རི་བོ་འདི་མཇལ་དང་ད་ཟེར་ནས། དེ་ནས་ད་ཁོང་དགའ་བདེ་གང་ནས་སྐྱིད་ལ་ལངས་ཟེར་ནས་ད་ང་དགའ་ཡི་སྤྲོ་ཡི་ད་ལས་ན་ངས་སྐྱིད་ལ་འདི་ལྟ་བུ་ཟིག་ལངས་ནས་ཟེར་ནས་སེམས་ཐ་མལ་དུ་གནས་པའི་སྐྱེ་བོ་ལ་ཡོངས་གྲགས་ཀྱི་རི་བོ་འདྲ་ན་ཡང་། ད་རང་ཁེ་ཅིག་བལྟས་ཚོད་ཀྱི་ད་བཟོ་རྒྱུ་ན་སེམས་ཅན་གྱི་བལྟས་ན་ཡོངས་གྲགས་ཀྱི་རི་ཟིག་ཁྱད་མེད་ཀྱི་རང་ཁེ་གི་ས་རྡོ་གི་རི་ཟིག་རེད་དྲ་ར་ཟེར། འོ་ང་ལྷ་མིག་དག་པའི་མཐོང་སྣང་དུ་ཟེར་ནས་ད་ཁོང་རི་ཀ་ཡིན་གྱི་ན་ད་ལྷའི་མིག་དང་ལྡན་པ་བཟོ་རྒྱུ་ན་སྤྱན་རྣམ་པར་དག་པ་ཡིན་ནོ་སྟབས་ཀྱིས་ཆོས་ལ་འཛའ་གི་ལག་སྤོང་བའི་ཕྱོགས་ནི་འདི་མོ་ཟིག་གི་རྣམ་པ་མ་གཏོགས་རི་བྲག་ལ་སོགས་པ་ཟིག་གི་མ་མཐོང་ད་ཟེར་ནས། དེ་ནས་ད་བྱིན་རླབས་ལ་ཕྱོགས་རིས་མི་མངའ་བས་ཟེར་ནས་ས་འདི་ནས་ཡན་ལག་ལྔ་ཕྱག་འཚལ། ད་ཟེར་ཅིག་བྱིན་རླབས་ལ་ཐག་རིང་ཐུང་མི་མངའ་ཟེར་ནས་ཐག་རིང་ཟིག་ན་བྱིན་རླབས་ཆུང་རྒྱུ་ཐག་ཉེ་ཟིག་ན་བྱིན་རླབས་ཆེ་རྒྱུ་དུ་མོ་ཟིག་ཡོད་མ་རེད། དེ་ལྟ་གི་ད་ངས་ཡན་ལག་ལྔ་བོ་གི་རྩ་འདི་ནས་ཡར་ཁོ་ཡན་ཕྱག་འཚལ་ཟེར་ནས་བྱུང་བ་ནི་ད་དུ་མོ་ལ་སོགས་པ་མགུར་གླུ་བླངས་ཡིན་ན། ལུས་ས་ལ་ཕབ་པས་བདག་ཀྱང་འབུལ་ཟེར། ལུས་ས་ལ་ཕབ་པའི་དེ་ལས་བྱུང་ན། ད་ལུས་ཀྱི་མ་ང་བུ་ང་ཟེར་རྒྱུ་འདི་དག་འདི་ས་ཕབ་པའི་དེ་ལས་ནི་ང་ལུས་འདི་ཡོངས་སུ་རྫོགས་པ་ར་བདག་ཅག་གི་སྟོན་པ་ལ་སོགས་པ་འདི་ད་མཆོད་པ་གི་ཚུལ་དུ་འབུལ་ཟེར། སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ཟེར་ནས་ང་ལུས་ར་ངག་ར་ཡིད་ར་འདི་ཐམས་ཅད་པོ་བྱིན་རླབས་ཅན་གཅིག་གི་ཞིག་ཟེར་ནས་མ་འགྲོ་བ་ཡོངས་ལ་ཕན་པའི་ཕྱིར། ང་ཁེར་རོ་ཟེར་ནི་མིན། མ་གྱུར་འགྲོ་བ་སེམས་ཅན་ལ་ཕན་རྒྱུའི་ཆེད་དུ་ཚེ་འདི་ལ་སྐྱིད་སྡུག་སྤེལ་མི་མྱོང་ཟེར། ཚེ་འདི་ན་ང་མྱི་ཚེ་འདིའི་ཡར་སྔོན་འདི་ཡིན་གྱི་ན་ར་སྐྱིད་ནས་གནས་སྐབས་ར་བྱུང་ཐལ་ར་སྡུག་ནས་གནས་སྐབས་ར་བྱུང་བཏང་ཐལ་ར་ཟེར་ནས། དུས་ད་ནས་བྱང་ཆུབ་མ་ཐོབ་བར་ཟེར་ནས། ད་ནས་བཟུང་སྟེ་མ་འོངས་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ད་གི་སང་ཐོབ་ད་ལེའུ་དྲ་ར་ད་ཐོབ་མེད་ནི་རྣམ་པ་ནས་དེ་ཤེས་ནི་སོང་ནི་ར་མོ། མ་འོངས་ན་བྱང་ཆེན་གྱི་གོ་འཕང་འདི་དག་འདི་ཐོབ་རྒྱུ་མ་ཐོབ་ཀྱི་བར་དུ། ད་མགོན་ཤཱཀྱ་སེང་གེས་རྗེས་སུ་བཟུང་ཟེར་ནས། ཤཱཀྱ་སེང་གེ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁྱེད་ང་རྗེས་སུ་བཟུང་ཟེར་ནས། ཡུལ་གང་དང་གང་ལ་འགྲོ་ཡང་རུང་ད་ང་འདི་ནས་གར་འགྲོ་འདི་འགྲོ་ཤེས་ནི་མ་རེད། ད་ཁུར་སང་བཟོ་རྒྱུ་ན་བྱ་བྲལ་བ་རེད། ད་དེ་རིང་ནི་སྐར་མ་ལོག་ན་ཡུལ་སྐོར་བ་རེད། ད་འདི་ས་གང་ང་སོང་ན་ར་ཟེར་ནས། གནས་གང་ནས་བསྡད་ན་ར་ཟེར་ནས། ལས་བྱ་བ་གང་དང་གང་ཟིག་བསྒྲུབ་ན་ར་དེ་ཐམས་ཅད་པོ་ང་རང་དོན་མེད་པ་ཡིན། གཞན་དོན་ད་བཟོ་རྒྱུ་ན་འགྲོ་བ་རིགས་དྲུག་གི་དོན་དག་ཅིག་འགྱུར་ནས་སྐྱབས་འཇུག་ལ་སོགས་པ་དེ་ནས་ད་བསྔོ་སྨོན་ཡེ་ནས་མགུར་བླངས་ཡེ་ནས་བྱུང་བ་ན་རི་བོ་རྩེ་ད་ཞེས་བྱ་རྒོད་ཕུང་བོའི་རིའི་རྩ་ནས་ཡར་ཁོ་རེ་ཕྱག་འཚལ་ཡེ་ནས་བྱུང་བ་ན་དེ་ཤེས་སྨོན་ལམ་ཡག་པ་རྒྱབ་ཟིག། དེ་ནས་ད་བྱ་རྒོད་ཕུང་བོའི་རི་ནས་དེ་ཤེས་ན་མགུར་ལ་སོགས་པ་གསུངས་ཡེ་ནས་བྱུང་བ་ན་ད་བསྔོ་བ་དང་སྨོན་ལམ་མཛད། ད་བསྟན་པ་དང་འགྲོ་བ་སེམས་ཅན་གྱི་དོན་དུ་ཁུར་སང་གི་ཐུགས་སྨོན་རྒྱ་ཆེན་པོ་མཛད་ནས་མི་ཚད། ད་བཟོ་རྒྱུ་ན་རི་དེ་ཕྱག་ད་སྐོར་ར་ཡེ་ནས། དེའི་འཕྲོ་ནས་ད་ ད་ཁིར་ཚང་གི་རྩ་ན་ཡོད་ནོ་གི་ལོ་100ཟེར་གོ་ནོ་ད་ཞིག་ད་ཞབས་ཕྱི་དེ་དག་དེ། ད་ཁིར་གི་ངོ་ཤེས་ནོ་གི་ཡང་ཁིར་ཚོའི་ས་ཕྱོགས་གི་མྱི་ཟིག་ག་ཅིག་མཇལ་བ་ཆ་རེ་གི་ནས་ཡོད་གི་ཟེར་གོ་གི། ད་ཁྱོད་འདི་ཚོ་སྐོར་ར་ནི་འདི་ཚོ་འབྲོག་ནི་གནས་སྐོར་ར་སོང་ཟེར་ནས། ང་ཁིར་བོ་ཡིན་ནས་ཆེ་བོ་ནི་བོད་ལ་ཧ་རི་དགོན་པ་ཟེར་གོ་ནོ་དེ་འགྱོ་ནི་ད་ངས་ཙིག་ཟིག་ཚ་མ་ད་ནི་སྒྲུབ་པ་ཟིག་ཡེད་ཀྱི་ཡིན། ཁྱོད་ཁྱོའི་ས་གནས་ལ་སོང་བ་ནི་ཕྱིར་འཁོར་ར་ད་འདི་ནས་བོད་ལ་འགྲུལ་བ་འདི་ཤེས་ཤོག་ར་ད་ད་གཉིས་ཀ་ཐུག་རྒྱུ་རེད་ཟེར་ནས་ཆེ་བོ་ནི་ད་འཆར་གཞི་ཟིག་བཀོད་བཏང་ཡིན་ན། ད་དེའི་སྐབས་དེ་དག་དེ་ད་ཁིར་ཚང་ད་པི་ལ་ཧ་རི་དགོན་པ་ཟེར་ནས་རྒྱ་གར་གི་དགོན་པ་སྙན་གྲགས་ཟིག་རེད། དཔེར་ན་ལེནྡྲ་ར་པི་ལ་ཧ་རི་འདི་གཉིས་ད་དེའི་སྐབས་ཁོ་བཟོ་གྱི་ན་ད་ཞེ་གི་རྒྱ་གར་གི་དགོན་པ་ད་བསྟན་པ་ཨ་ཏི་གི་དར་ཡོད་སོ་བན་དྲི་ད་མང་ཞིག་སོ་གི་གནས་ཡིན་ནི་རེད། ད་དེའི་དུས་སུ་ཁོང་ག་ཁོ་རླུང་གི་ནུས་པ་དགའ་རབ་ཟིག་ཡོད་ཟེར་ནས་བྱུང་དུ་སོང་ནི་རེད། ད་རླུང་གི་ནུས་པ་ལ་བརྟེན་ཆེ་གོ་ཁིར་ཚང་བ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་གྲུབ་པ་ཐོབ་པའི་ད་རིག་པ་འཛིན་པ་ཆེན་པོ་ཡིན་ནི་རེད་དྲ་ར། ད་ཞིག་ག་བཟོ་གྱི་ན་ད་ཁིར་ཚང་གི་ཡང་ཐུན་མོང་གི་སྣང་ཚུལ་ལ། ད་བླ་མ་རེ་བསྟེན་ནི་སྒྲུབ་པ་རེ་མཛད་དེ་ནས་རྟོགས་པ་རེ་ཐོབ་ནོ་དེ་མོ་གི་རྣམ་པ་འདི་དག་འདི་མཛད་ནི་རེད། ད་བཟོ་གྱི་ན་རྟོགས་པ་ལྷ་དང་མཉམ་ན་ཡང་མཛད་པ་མི་དང་བསྟུན་ནས་ཟེར་གྱི་ཟིག་ནོ་དེ་ཡིན་ནོ་སྟབས་གི་ད་ཁིར་ཚང་གི་ད་ཙ་རུ་ད་གངས་རིན་པོ་ཆེ་གར་ག་ན་བཞུགས་ད་ཚོ་ད་བཀའ་བརྒྱུད་ཀྱི་བླ་མ་ཟིག་བསྟེན་ནས་ནི་རླུང་སྦྱང་ཡིན་ནི་བྱུང་ནི་རྩ་རླུང་མི་འདྲ་བ་ཟིག་བྱུང་ནོ་དེའི་སྟབས་གི་ད་ཁོ་རླུང་གི་ནུས་པ་ཟིག་ཞིག་ཨ་ཙ་ཟིག་ཐོབ་ཡོད་ད་ཡོད་ཟེར་ནས། དེ་སོང་བ་ནི་རེད། དེ་ནས་ད་ཁོ་ཡིན་གྱི་ན་མྱི་གཞན་པ་ཟིག་གི་ཉི་མ་བདུན་ན་འགྱོ་གོ་ནོ་ས་དེ་དག་དེ་ཁོས་རླུང་གི་མཐུ་ལ་བརྟེན་ནས་སོང་ན་ཉི་མ་གཅིག་ག་ཁོ་ཐོན་ཐུབ་ག་ཟེར་ནས། དེའི་སྟབས་གི་ད་བོད་ལ་ཧ་རི་དགོན་པ་ད་རང་ཁེ་གི་ཐག་རིང་ནི་དྲ་ར་ད་ཁོ་དེ་ཅང་མ་འགོར་ར་ནི་ཁྱེད་འོ་ན་ད་རིམ་པ་ཐོན་བཏང་ཐལ། སྐབས་དེ་དག་དེ་ད་བོད་ལ་ཧ་རི་འདི་ན་བ་བཟོ་གྱི་ན་བན་དྲི་ད་500བཟོ་ཞིག་ཡིན་ད་འོ་ནི། ད་དེ་མོ་གི་བ་གི་བཟོ་གྱི་ན་དུས་ཚོད་ཁྱད་པར་ཅན་ཟིག་རེད་ཟེར་ནས། ད་ཁིར་ཚང་གཞན་གི་མཐུན་རྐྱེན་ལ་སོགས་པ་བཞག་རེ་གསེར་དངུལ་ཟིག་ཙིག་ཟིག་གི་ནས་ལག་སོང་ཡོད་གོ་གི། ད་དེ་དག་དེ་དང་ད་ལས་ཆུང་ནི་པི་ལ་ཧ་རི་ད་ཞིག་གི་བན་དྲི་ད་500ལ་སོགས་པའི་དེའི་ད་ཞིག་གི་དགེ་འདུན་མང་བོ། ད་མང་ཆ་ཟིག་གི་ནས་བཏང་བཏང་ཟིག་ད་མང་ཆ་ཟིག་གི་ནས་བཏང་བཏང་ནས་མི་ཚེ་དེ་ཕྱག་སྐོར་ལ་སོགས་པ་གི་ནས་ཡེ། དེ་ནས་ད་ཡོན་བདག་ཟིག་ད་གནས་ཚང་ལྟ་བུ་ཟིག་གཡར་ཡིན་ནས་ཆེན་བོ་ནི། ཟླ་བ་6གི་བར་དུ་ད་བདེ་མཆོག་དྲིལ་བུ་ལྷ་ལྔ་གི་སྒྲུབ་པ་ཞིག་ཡིན་ནས་ཆེན་བོ་ནི། ད་ཉིན་མཚན་འཁོར་མོ་ཡུག་ཏུ་བརྩོན་པ་དྲག་པོའི་སྒོ་ནས་ད་བཟོ་གྱི་ན་མཚམས་བསྙེན་སྒྲུབ་ཟིག་བྱེད་ལ་ཟེར་ནས། མཚམས་བསྙེན་སྒྲུབ་དེ་དག་དེའི་སྐབས་ད་བཟོ་གྱི་ན་རྟོགས་པ་ཁྱད་པར་ཅན་ཟིག་གི་ནས་སྐྱེས་བཏང་ཐལ་ཟེར་ནས། རྒྱ་གར་འཕགས་པའི་ཡུལ་འདི་སངས་རྒྱས་མང་བོ་བྱོན་ནས་བྱིན་གྱིས་བརླབས་ནོ་གི་གནས་ཡིན་ནོ་སྟབས་གི་འདི་ཡ་མཚན་ཅན་གི་ཁྱད་པར་ཡོད་གི་ཟེར། སྤྱིར་གི་ཆ་ནས་སོང་ན་ཨ་ཟེ། རང་ཡུལ་གྱི་དགེ་སྦྱོར་རྒྱ་ཆེ་ལས། ལྷ་བླ་མ་མཆེད་གྲོགས་ཚོགས་གྲལ་དུ། གཅིག་བྱས་པ་བསོད་ནམས་བརྒྱ་འགྱུར་ལགས་ཟེར་ཡོད་ནི་དྲ། རང་གི་ཡུལ་ཟིག་ནས་ད་ཅིག་དགེ་བ་ཟིག་མང་ང་ཟིག་དགེ་བ་བརྒྱ་འདྲ་འདྲ་ཟིག་སྒྲུབ་ནོ་བལྟས་ན། ད་ཅིག་མང་བོ་ཚོགས་རྒྱབ་དེ་སོང་ད་ལས་བྱུང་ན། ད་ཅིག་སྐྱ་ས་སེར་ས་གང་དང་གང་ཡིན་ན་ར་ད་ཆོས་ཚོགས་ལྟ་བུ་དེ་མོ་ཟིག་གི་ནང་ཞུགས་གི་ད་ལས་བྱུང་ན་ཆོས་ཟིག་སྒྲུབ་ན། རང་ཡུལ་གི་རྒྱ་བལྟས་ན་ལྷ་བླ་མ་མཆེད་གྲོགས་ཀྱི་ཚོགས་གྲལ་དེ་ནས་གཅིག་བྱས་ནོ་དེ་དག་ད་བསོད་ནམས་བརྒྱ་འགྱུར་ཡིན་ཟེར་ནས་བྱུང་ན། དེ་ནས། དེ་བལྟས་ན། ཡང་ལྷ་བླ་མ་མཆེད་གྲོགས་ཀྱི་ཚོགས་གྲལ་བལྟས་ན་དབེན་པའི་རི་དེ་སོང་བྱུང་ན་གནས་ཁྱད་པར་ཅན་ཟིག་ནས། ད་ཞིག་གཅིག་སྒྲུབ་ནོ་ར། ཡང་མཆེད་གྲོགས་ཀྱི་ཚོགས་གྲལ་ནས་བརྒྱ་སྒྲུབ་ནོ་དེ་གཉིས་ཀྱི་ཁྱད་པར་དུ་ཡང་བརྒྱ་འགྱུར་ཡིན་ཟེར་ནས་དེ་གས་གསུངས་ཡོད་ནི་རེད། ད་གཅིག་གི་སོང་བཤད་ལས་སོང་ན། གནས་འདིའི་ཁྱད་པར་འདི་ལྟ་བ་གི་ཡ་མཚན་ནི་གནས་ཁྱད་པར་ཅན་ནས་བསྡད་ན་དེའི་ཐོག་གི་ཕན་ཡོན་ཆེན་པོ་ཡོད་ནི་རེད་དྲ་ར། ད་ཁོང་རིག་གི་གསུངས་རྒྱུ། རྒྱ་གར་འདི་སངས་རྒྱས་མང་བོ་བྱོན་ནས་ཆེན་བོ་ནི་བྱིན་གྱིས་བརླབས་ནོ་གནས་ཡིན་ནོ་སྟབས་གི། བོད་གངས་ཅན་གྱི་ཡུལ་ལ་བལྟས་ན། ད་བཟོ་གྱི་ན་ཆོས་སྒྲུབ་པའི་ནི་སྒྲུབ་པ་མཛད་ན་རྒྱ་གར་འདི་ནས་བཟོ་གྱི་ན། ཉམས་རྟོགས་ཤེས་བྱེད་རྒྱུ་འདི་ཤིན་ཏུ་རྩ་གི་ཟེར། བོད་ཡུལ་ནས་ལོ་གཅིག་ག་སྒྲུབ་པ་ཡིན་ནོ་བལྟས་ན། ད་པི་ལ་ཧ་རི་ལ་སོགས་པ་འདི་མོ་གི་གནས་ཁྱད་པར་ཅན་འདི་ནས་ཞག་མ་གཅིག་ག་སྒྲུབ་པ་ཡིན་ན། དེའི་རང་དུ་དོག་དེ་བཟོ་གྱི་ན་ལྷ་གི་བྱ་བ་གཟིགས་རྒྱུ་ལ་སོགས་པ། ད་མཐོང་སྣང་ར་ཟེར་རྒྱུ་འདི་མོ་བ་གི་མཐའ་ཡས་པ་ཡོད་གི་ཟེར་ནས། ད་ཁོང་རིག་ག་མཐོང་སྣང་ར་རྟགས་མཚན་མ་འདི་མོ་འདི་མོ་བྱུང་ཐལ་ཟེར་ནས་བྱུང་ན་མང་ང་གསུང་གི་ར། ད་དེ་དོག་དེ་ཡི་གེ་མ་ཟེར་ནས་བྱུང་ན། ད་ཁོང་སང་གི་བཀའ་རྒྱ་ཡིན་ནོ་སྟབས་གི་ད་འདི་རྣམ་ཐར་རྩོམ་པ་པོ་འདི་ར་བ་གི་ཡིག་ཐོག་ཧ་མ་ཐུག་ཟེར་ནས་བྱུང་དུ་སུ་གོ་གི།